ཁྱེད་རྣམ་པ་བདེ་མོ། དེ་རིང་ནི་བོད་རྒྱལ་ལོ་2143བོད་ཟླ་11གི་ཚེས་7དང་ཕྱི་ལོ་2017ལོ་གི་ཕྱི་ཟླ་དང་པོ་གི་ཚེས་5གཟའ་ཕུར་རེད། ང་དེ་རིང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་པ་ཚེ་རིང་སྐྱིད་ཡིན། གོང་ས་མཆོག་གིས་དད་ལྡན་ཆོས་ཞུ་བ་ཚོ་ལ་དཔལ་དུས་ཀྱི་འཁོར་ལོ་དབང་ཆེན་ཐེངས་34པ་གི་སྔོན་འགྲོའི་བཀའ་ཆོས་དངོས་སུ་དབུ་འཛུགས་གནང་འདུག། དེ་རིང་ཚེས་5ཉིན་རྒྱ་གར་གནས་མཆོག་རྡོ་རྗེ་གདན་དཔལ་དུས་ཀྱི་འཁོར་ལོ་དབང་ཆེན་ཐེངས་34པ་གི་སྔོན་འགྲོའི་གསུང་ཆོས་སུ། སྒོམ་རིམ་ཐོག་མཐའ་བར་གསུམ་དང་སྤྱོད་འཇུག་ཆེན་མོ་གི་བཀའ་ཆོས་སྩལ་ཡོད་པ་རེད། གོང་ས་མཆོག་གིས་གསུང་ཆོས་གནང་སྐབས། སྤྱིར་བཏང་ནས་དུས་འཁོར་དབང་ཆེན་ཞུས་པ་དང་གནས་མཆོག་འདི་ལ་འབྱོར་བ་ནི་བྱིན་རླབས་ཆེན་པོ་ཞིག་ཡོང་རྒྱུ་ཡིན། འོན་ཀྱང་དོན་དངོས་སུ་སེམས་ལ་འགྱུར་བ་གཏོང་རྒྱུ་དེ་རེད་ཅེས་ལ་སོགས་པ་གི་བཀའ་སློབ་སྩལ་ཡོད་པ་རེད། རིག་པ་དང་ལྡན་པ་ཙམ་མ་རེད། ཁོ་རང་སེམས་རྒྱུད་ལ་ཕ་གི་འགྱུར་བ་འགྲོ་ཡ་ཡོད་བསྡད་པ་ཅིག་གི་ཕ་གི་མཐོང་ནས་དེ་འདྲའི་གི་ཐོག་ནས་ད་ཨེ་ནི་ཤེས་ནས་དད་པ་ཐོབ་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། ཡང་ཁ་སང་ཚེས་4གི་ཉིན་ལ་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གི་ངོས་ནས་དུས་འཁོར་དབང་ཆེན་གྱི་ལས་རིམ་དང་གླེང་སློང་གི་ཕྱོགས་ལ་གསར་འགོད་གསལ་བསྒྲགས་ཤིག་ཚོགས་འདུག། ད་ལྟ་བར་དུ་གྲ་སྒྲིག་དེ་གས་ཚང་མ་ལོག། རྡོ་རྗེ་གདན་གྱི་དུས་འཁོར་དབང་ཆེན་གནང་ས་གི་གསུང་ཆོས་ར་བ་ལ་ཕྱི་ནང་གསར་འགོད་པ་སྐོང་ཚོགས་ཀྱི་ཐོག་ནས་ད་ལོའི་དུས་འཁོར་དབང་ཆེན་གྱི་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་དང་ཚོགས་གཞོན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གཉིས་ཀྱིས་ད་ལྟའི་བར་དུས་དབང་གོ་སྒྲིག་གི་འཆར་གཞི་ལྟར་ལེགས་ལམ་དུ་འགྲོ་བཞིན་ཡོད་ཀྱང་། བོད་ནང་གི་བོད་མི་ཚོར་བླ་མའི་མདུན་དུ་ཆོས་བཤད་ལ་བསྐྱལ་བར་རྒྱ་ནག་གཞུང་གི་འགག་རྐྱེན་སྣ་ཚོགས་བཟོས་པ་དེ་ལ་བློ་ཕམ་པོ་ཡོད་ཚུལ་དང་། ཡང་མང་ཚོགས་ཀྱི་ཁྲོད་དུ་གཏམ་ངན་དཀྲོག་གཏམ་བཟོ་མཁན་གྱི་རིགས་ལ་དོགས་ཟོན་དང་། མི་མང་རེ་རེ་གི་ངོས་ནས་ཀུ་ཤུའི་སྲུང་སྐྱོབ་དང་མི་མང་གི་བདེ་འཇགས་ལ་འགན་ལེན་དགོས་པ། དུས་དབང་གི་དུས་ཡུན་རིང་ལ་བསོད་ནམས་གསོག་པའི་ཆེད་དུ་དཀའ་སྐྱོང་ཡོང་བའི་འབོད་སྐུལ་ཞུ་བ་བཅས་ཀྱི་གསལ་བཤད་དང་གསར་འགོད་གསལ་བསྒྲགས་གནང་འདུག། དེ་རིང་གཟའ་ཕུར་བུའི་ཉིན་ལ་ནིའུ་ཡོག་དུས་བབ་ཀྱིས་གནས་ཚུལ་སྤེལ་ཏེ། ཟླ་བ་སྔོན་མའི་ནང་དུ་རྒྱ་ནག་གཞུང་གི་ཀུ་ཤུ་བཟོ་ཚོང་ཁང་ལ་གནོན་ཤུགས་སྤྲད་དེ། ནིའུ་ཡོག་དུས་བབ་ཀྱི་དབྱིན་ཇི་དང་རྒྱ་ཡིག་གི་བཀོལ་ཆས་སམ་ཨེབ་དེ་རྒྱ་ནག་གི་Apple Storeའམ་ཀུ་ཤུ་ཁྲོམ་ར་ནས་ཕྱིར་འཐེན་བྱ་དགོས་བྱུང་ཡོད་པ་དང་། རྒྱ་ནག་གི་ཁྲིམས་ལུགས་ལ་འགལ་བ་ཡིན་པའི་རྒྱུ་མཚན་བཤད་ཡོད་འདུག། ཡང་ནིའུ་ཡོག་དུས་བབ་ཀྱིས་འདི་ནི་རྒྱ་ནག་གི་ནང་གི་ནིའུ་ཡོག་དུས་བབ་ཀྱི་ཀློག་པ་པོ་ཚོའི་རང་དབང་ལ་རྡོག་རོལ་བཏང་བ་ཡིན་པས། ཀུ་ཤུ་བཟོ་ཚོང་ཁང་གིས་ཐག་གཅོད་དེ་ལ་བསྐྱར་དུ་བསམ་བློ་གཏོང་དགོས་པའི་དྲན་སྐུལ་བཏང་འདུག། ཡང་སྔ་ལོ་སྤྱི་ཟླ་4པའི་ནང་དུ་ཡིན་ན་ཡང་རྒྱ་ནག་གཞུང་གིས་ཀུ་ཤུ་མ་ལག་གི་བཀོལ་ཆས་ཉོ་ས་གི་ནང་ནས་རྒྱ་ནག་གི་ཁྲོམ་རར་iBook དང་iTunesགཉིས་ཀྱང་ཕྱིར་འཐེན་བྱེད་དུ་བཅུག་ཡོད་པ་རེད། ཨི་རག་གི་གྲོང་ཁྱེར་མོ་སུལ་དེ་ཨེ་སི་སི་ཁ་ཆེ་འཇིགས་སྐུལ་དྲག་སྤྱོད་ཚོགས་པ་གི་ལག་ནས་ཡོངས་སུ་ཚུར་ལེན་པའི་ཆེད་དུ་ཨ་མེ་རི་ཀས་སྣེ་ཁྲིད་པའི་མཉམ་འབྲེལ་དམག་གིས་ཕར་རྒོལ་ཐེངས་གཉིས་པ་དེ་བྱེད་འགོ་བཙུགས་པའི་རྗེས། གྲོང་ཁྱེར་འདིའི་ནང་གི་མི་མང་སྟོང་ཕྲག་མང་པོ་ས་གནས་གཞན་དུ་གབ་གཡོལ་དུ་འགྲོ་དགོས་བྱུང་བཞིན་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱིས་བརྗོད་ན། སྤྱི་ཟླ་12པ་གི་ཚེས་29གི་ཉིན་གྲོང་ཁྱེར་མོ་སུལ་གྱི་ནང་དུ་བསྐྱར་དུ་ཕར་རྒོལ་བྱ་རྒྱུ་འགོ་བཙུགས་པ་ནས་ད་ལྟའི་བར་དུ་མི་གྲངས་13000ཙམ་གབ་གཡོལ་དུ་འགྲོ་དགོས་བྱུང་ཡོད་འདུག། མཉམ་འབྲེལ་དམག་གིས་སྔ་ལོའི་སྤྱི་ཟླ་10པའི་ནང་ནས་ཨི་རག་གི་གྲོང་ཁྱེར་མོ་སུལ་དུ་ཨེ་སི་སི་ལ་ཕར་རྒོལ་བྱས་པ་ནས་ད་ལྟ་གྲོང་ཁྱེར་གྱི་བཞི་ཆ་གཅིག་ཙམ་བདག་བཟུང་བྱ་ཐུབ་ཡོད་འདུག། སྤྱི་ཟླ་12པ་གི་ཚེས་11གི་ཉིན་ཨི་ཇེབ་ཀྱི་ཡེ་ཤུ་ལྷ་ཁང་ཞིག་ཏུ་འབར་རྫས་འགས་གཏོར་གྱིས་མི་27དམར་གསོད་ཐེབས་པ་གི་དོན་རྐྱེན་ལ་འབྲེལ་བ་ཡོད་རྒྱུ་གི་དོགས་གཞི་ཅན་གྱི་མི་བཞི་འཛིན་བཟུང་བྱས་ཡོད་འདུག། ཨི་ཇེབ་ཉེན་རྟོག་པ་གིས་ཁ་སང་གཟའ་ལྷག་པའི་ཉིན་ལ་དྲག་སྤྱོད་དོན་རྐྱེན་དེའི་སྣེ་ཁྲིད་མཁན་ལྟེ་བ་གཅིག་དང་། ཡང་འབར་རྫས་འགས་གཏོར་གྱི་དྲག་སྤྱོད་ལས་དོན་དེ་ལ་འཆར་གཞི་བཟོ་མཁན་མི་གསུམ་བཅས་འཛིན་བཟུང་བྱས་ཏེ། འཛིན་བཟུང་བྱས་པའི་མི་དེ་ཚོའི་ཁྲོད་ཀྱི་གཅིག་ནི་ཨི་ཇེབ་ཀྱི་སྲིད་འཛིན་ཟུར་པ་མོར་སི་ལ་རྒྱབ་སྐྱོར་བྱེད་མཁན་གྱི་ཁ་ཆེ་སྤུན་ཟླ་ཚོགས་པ་ཞེས་པ་དང་འབྲེལ་བ་ཡོད་ཚུལ་བཤད་འདུག། ཧྥ་རན་སི་གི་ཉེན་རྟོག་པས་ཁོ་སོ་བོ་རྒྱལ་ཁབ་ཀྱི་སྲིད་བློན་ཟུར་པ་གནམ་ཐང་ནས་འཛིན་བཟུང་བྱས་ཡོད་འདུག། དེ་ཡང་ཁོ་སོ་བོ་སྲིད་བློན་ཟུར་པ་ར་མུ་ཤི་ཧ་ར་དི་ནར་ནི་ཕྱི་ལོ་1990གྲངས་ཀྱི་ལོ་མཇུག་ཏུ་ཁོ་སོ་བོ་དེ་སེར་བི་ཡ་རྒྱལ་ཁབ་ལས་ལོགས་སུ་ཐོན་རྒྱུའི་རང་བཙན་འཐབ་རྩོད་ཀྱི་སྐབས་དམག་སྤྱི་ཡིན་པ་དང་། ཁོས་སྐབས་དེ་དུས་མི་མང་དཀྱུས་མ་དམར་གསོད་བཏང་བ་དང་མནར་གཅོད་བཏང་བའི་ཉེས་པ་ཡོད་ཅེས་སེར་བི་ཡ་རྒྱལ་ཁབ་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་ཁྲིམས་ཁང་ལ་ཞུ་གཏུག་ཐེངས་གཉིས་བྱས་མྱོང་བ་ལྟར། ཁ་སང་ཧྥ་རན་སི་གི་གནམ་ཐང་ནས་སྲིད་བློན་ཟུར་པ་དེ་འཛིན་བཟུང་བྱས་ཡོད་པ་རེད། ཨ་མེ་རི་ཀ་གི་གྲོང་ཁྱེར་སི་ཡ་ཁྲལ་དུ་ཁང་པ་ཚོང་གཉེར་བྱེད་མཁན་གྱི་བོད་མི་བློ་བཟང་དར་རྒྱས་ལ་ཚོང་ལས་དང་མ་རྩའི་ནང་གི་གཡོ་ཁྲམ་བྱས་པའི་ནག་ཉེས་ཐེར་འདོན་བྱས་ཡོད་པ་ལྟར་དུ། གནངས་ཉིན་དངོས་སུ་བཙོན་འཇུག་ཁྲིམས་ཐག་གཅོད་རྒྱུ་ཡིན་པ་ཁྱབ་བསྒྲགས་བྱས་འདུག། བློ་བཟང་དར་རྒྱས་ལགས་འདས་པའི་ལོ་ངོ་གཅིག་ཙམ་གྱི་རིང་ལ་མ་དངུལ་བླངས་པའི་དངུལ་རྩིས་ཁྲིམས་མཐུན་མེད་པ་དང་། མ་རྩ་འཛུགས་འཇོག་བྱེད་མཁན་ཚོ་ལ་གཡོ་ཁྲམ་བྱས་པ་གི་དོགས་ཟོན་གྱི་གྱོད་དོན་འོག་ཏུ་ཚུད་ཡོད་པ་རེད་འདུག། ཡང་ཁོང་གི་ཁང་པའི་ཚོང་ལས་ཀྱི་ཐད་ལ་ཕྱི་ལོ་2012ལོ་ནས་2015ལོ་བར་དུ་རྒྱ་རིགས་ཚོང་པ་282ཡིས་ཨ་སྒོར་ས་ཡ་153ལྷག་གི་མ་རྩ་བཞག་ཡོད་འདུག། གསན་མཁན་རྣམ་པ་ཚོ། དེ་རིང་གི་དྲ་བརྙན་གསར་འགྱུར་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།